སློབ་ཚན་བདུན་པ་དབྱིབས་སྦྱང་གི་ཡིན་ད། ཡ་གཟིགས་ཨ། དབྱིབས་སློབ་ཚན་ནང་ལ་ང་ཚོ་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ། ཁོར་ཡུག་ནང་གི་དབྱིབས་ཁ་ཤས། དེ་ནས་གཉིས་པ་དེ་གཟིགས་ཨ། སྙོམས་ངོས་དང་འབུར་ངོས། གསུམ་པ་དེ་ལ་ཡ། མཐའ་དང་ཟུར་ཚེག་བཞི་པ་ལ་ཡ། ཚེག་དང་ཐིག་དུམ། ལྔ་པ་དེ་ལ་ཕྱོགས་གསུམ་ལྡན་གྱི་གཟུགས། འདི་ཡང་ང་ཚོ་སྦྱང་གི་རེད། སློབ་ཚན་བདུན་པ་དབྱིབས། ང་ཚོས་ཁོར་ཡུག་ནང་ལ་ཡ་དབྱིབས་འདྲ་མི་འདྲ་མང་པོ་ཞིག་མཐོང་གི་ཡོད་རེད། དེ་ནང་བཞིན་ང་ཚོ་འཛིན་གྲྭའི་ནང་ལ་ཡ་དབྱིབས་ཁ་ཤས་ཅིག་མིང་སྦྱང་གི་ཡོད་རེད། ད་ང་ཚོ་དེ་ལ་ཡ་གཟིགས་དང་། དབྱིབས་འདི་གས་དང་ཨ་ནི་ཁོར་ཡུག་ནང་གི་དབྱིབས་འདི་གས་མཉམ་དུ་བཞག་ཡོད། ཨ་ནི་དེ་གཟིགས་གཟིགས་གནང་དང་། ད་དེ་གཟིགས་དང་། འདིའི་དབྱིབས་འདི་མིང་ཁྱེད་རང་ཚོས་ཀྱིས་ཕལ་ཆེར་ངོས་འཛིན་ཐུབ་ཀྱི་རེད། གྲུ་བཞི་ཁ་གང་ཡིན་པ། འདི་གྲུ་བཞི་ཁ་གང་། ཨ་ནི་གྲུ་བཞི་ཁ་གང་དང་དབྱིབས་གཅིག་པ་ཡིན་པས་ང་ཚོ་ཁོར་ཡུག་ནང་ལ་ཡ་འཁྲིད་ཆས་འདི་འདྲས་འདུག་བ། དེ་གྲུ་བཞི་ཁ་གང་ཆུང་བ་ཞིག་འདུག་བ། འདིའི་དབྱིབས་འདི་ཟུར་གསུམ་མ་ཡིན་པ། ཟུར་གསུམ་མ་ལས་ཟུར་གསུམ་མ་བཟོ་ལྟ་འདྲ་མི་འདྲ་ཡོད་རེད་བ། འདིའི་དབྱིབས་འདི་སྒོར་དབྱིབས་ཡིན་པ། སྒོར་དབྱིབས། སྒོར་དབྱིབས་ལས་ཆེ་ཆུང་འདྲ་མི་འདྲ་འདུག་བ། སྒོར་དབྱིབས་འདི་སྔོན་པོ་བྱས། སྒོར་དབྱིབས་དམར་པོ་བྱས། ང་ཚོའི་ཁོར་ཡུག་ནང་ལ་ཡ། སྒོར་དབྱིབས་ལས་གྲུབ་པའི་གི་ཨ་ནི་འཁྲིད་ཆས་ཀྱི་ཅ་ལག་མང་པོ་ཞིག་འདུག་བ། ད་དེ་གཟིགས་དང་། འདི་ཤོ་གཟུགས་གྲུ་བཞི་ལྷམ་པ་རེད་བ། ཡང་ང་ཚོ་ཤོ་དེ་ཡང་གྲུ་བཞི་ལྷམ་པའི་གི་བཟོ་ལྟ་རེད་བ། དེ་ནི་དེ་གཟིགས་དང་། འདི་སྒམ་གཟུགས་རེད་བ། ཡང་སྒམ་གཟུགས་ཀྱི་ངོས་དེ་ལ་གཟིགས་དང་། སྒམ་གཟུགས་ངོས་དེ་གྲུ་བཞི་ནག་མོ་རེད་དོ། ང་ཚོ་བཅུ་ཅན་གཅིག་བརྩི་གི་ཡོད་བ། འདི་ཡང་སྒམ་གཟུགས་ནང་སྒམ་གཟུགས་རེད་དོ། ད་དེ་སྒམ་གཟུགས་དེ་གི་ངོས་དེ་གྲུ་བཞི་ནག་མོ་རེད་དོ། ངོས་དེ་གྲུ་བཞི་ནག་མོ་རེད། དེ་ནང་བཞིན་དེ་ཐིག་ཤིང་དེ་གཟིགས་དང་། ཐིག་ཤིང་དེ། ཐིག་ཤིང་ངོས་དེ་གྲུ་བཞི་ནག་མོ་རེད་དོ། གྲུ་བཞི་ནག་མོའི་དཔེ་གཅིག་དེ་འདུག་དམར་པོ་ཅིག་གྲུ་བཞི་ནག་མོ་ཆེ་ཆུང་ཁ་ཤས་ཅིག་བྱས། ད་འདི་གས་ང་ཚོ་ཁོར་ཡུག་ནང་ལ་ཡ་གཟིགས་འདུག་ཨ། དེ་གཟིགས་དང་། འདི་སྙུང་གཟུགས་ཡིན་པ། ཨ་འདི་ཁོར་ཡུག་ནང་ལ་ཡ་སྙུང་གཟུགས་དང་འདྲ་བའི་གི་དབྱིབས་ཅིག་རེད་བ། དེ་གཟིགས་དང་། འདི་ཀ་ཟླུམ་གཟུགས་རེད་བ། ཀ་ཟླུམ་གཟུགས་དང་མཐུན་པའི་གི་དངོས་པོ་མང་པོ་འདུག་ང་ཚོ་ཁོར་ཡུག་ནང་ལ་ཡ། འདི་གས་ཆ་ཚང་ལོ་ཀ་ཟླུམ་གཟུགས་དང་མཐུན་པའི་གི་དངོས་པོ་རེད་འདུག་བ། བྱས་ཙང་དེ་ཅིག་གཟིགས་དང་། དབྱིབས་འདི་འདྲ་བའི་དེ་འདྲའི་ང་ཚོ་ཁོར་ཡུག་ནང་ལ་ཡང་མང་པོ་ཡོད་རེད། བྱས་ཙང་འདི་གས་ང་ཚོའི་ཁོར་ཡུག་ནང་ལ་ཡང་མཐོང་གི་ཡོད་རེད། སློབ་ཚན་ནང་ལ་ཡང་སྦྱང་གི་ཡོད་རེད། ང་ཚོ་དོ་སྣང་མང་པོ་གནང་ཡོད་རེད། དེ་ཡིག་ཕྲེང་ཅིག་འདུག་མཉམ་དུ་ཀློག་གི་ཡིན་ད། ཁྱེད་ཀྱིས་གཤམ་གསལ་དཔེ་རིས་ཁག་ངོས་འཛིན་ཐུབ་བམ་ཟེར་འདུག་བ། དཔེ་རིས་ཁག་དེ་ལ་ཡང་ཡག་པོ་གཟིགས། སོ་སོའི་ངོས་ནས་ངོས་འཛིན་གནང་ཐུབ་འདུག་མི་འདུག་གཟིགས་དང་། དབྱིབས་ཀྱི་ནང་གསེས་སློབ་ཚན་ཞིག་འདུག་བ། བདུན་ཚར་གཅིག་ལ་ཡ་ག་ཁྲིད་དོ། སྙོམས་ངོས་དང་འབུར་ངོས་ཁྲིད་དོ། ད་སྙོམས་ངོས་དང་འབུར་ངོས་དེ་ག་རེ་ཡིན་མིན་ང་ཚོ་དེ་ལྟ་གི་ཡིན་ད། གཟིགས་ཨ། དེ་མདུན་དེ་གཟིགས་དང་། དངོས་པོ་མང་པོ་ཞིག་བཀྲམ་འདུག་ཨ། དངོས་པོ་མང་པོ་བཀྲམ་དུས་ད་ང་ཚོས་སྙོམས་ངོས་དང་འབུར་ངོས་ག་རེ་ཡིན་མིན་ངོས་བཟུང་གི་ཡིན་ད། དང་པོ་ངས་དེ་ལ་ཡ་ཆ་བཞག་པ་ཡིན་ན། གྲུ་བཞི་ཁ་གང་དེར་ཆ་བཞག་པ་ཡིན་ན། གྲུ་བཞི་ཁ་གང་གི་ངོས་དེ་ལ་གཟིགས་དང་། ངོས་དེ་སྙོམས་ངོས་རེད་དོ། དེ་ཁ་སྙོམས་པ་འདུག་བ། དེ་སྙོམས་པ་ཡོད་ཙང་དེ་སྙོམས་ངོས་རེད། དེ་ནང་བཞིན་དེ་གཟིགས་དང་། དེ་དབྱིབས་དེ་ཡང་ངོས་སྙོམས་ངོས་དེ་ངོས་སྙོམས་པ་འདུག་བ། དེ་དབྱིབས་དེ་གཟིགས་དང་། ངོས་སྙོམས་པ་འདུག་བ། ད་དེ་གཟིགས་དང་། ཤིང་ཏོག་དེ་གཟིགས་དང་། ཤིང་ཏོག་དེ་གི་དབྱིབས་དེ་འབུར་ངོས་རེད། དེ་འབུར་ཐོན་འདུག་བ། དེ་ནང་བཞིན་རྩ་ལོ་མ་གཟིགས་དང་། འབུར་དུ་ཐོན་འདུག་བ། འདི་ཚོ་ལ་ཡ་ངོས་དེ་འདིའི་ངོས་དེ་འབུར་ངོས་རེད་འདུག་བ། འདི་སྒོར་དབྱིབས་དེ་གཟིགས་དང་། ངོས་དེ་སྙོམས་ངོས་རེད་འདུག་བ། དེ་གཟིགས་དང་། འདི་འབུར་ངོས་རེད་འདུག་བ། འདི་འབུར་ངོས་རེད་འདུག་བ། འདི་ནང་བཞིན། འདི་ཆུ་ཚོད་ཀྱི་འཁྲིད་ཆས་འདི་ལ་གཟིགས་དང་། ངོས། སྙོམས་ངོས་བྱས། ངོས་དེ་སྙོམས་ངོས་རེད་ཤག་ད་གལ་སྲིད་དེ་ལ་ཡ་གཟིགས་དང་། དེ་ལ་ཡ་གྲུ་བཞི་ལྷམ་པ་རེད་བ། གྲུ་བཞི་ལྷམ་པ་འདི་ལ་ཡ་ངོས་ཆ་ཚང་ལོ་གཟིགས་དང་། ངོས་ཆ་ཚང་ལོ། འདི་ངོས་ཆ་ཚང་ལོ་སྙོམས་ངོས་རེད་ཤག་ད་སྒམ་གཟུགས་འདི་ལ་གཟིགས་དང་། ངོས་དེ་ག་འདྲ་རེད་དོ། སྙོམས་ངོས་རེད་དོ། འབུར་ངོས་རེད་དོ། སྙོམས་ངོས་རེད་དོ། སྙོམས་ངོས། འདི་སྙོམས་ངོས། འདི་གཟིགས་དང་། གྲུ་བཞི་ནག་མོ་དེ་ངོས་དེ་སྙོམས་ངོས་རེད་དོ། ཐིག་ཤིང་གི་ངོས་དེ་ག་རེ་རེད་དོ། སྙོམས་ངོས་རེད་དོ། ད་དེ་གཅིག་གཟིགས་དང་། དབྱིབས་འདི་ལ་ཆ་བཞག་ན་ངོས་དེ་ག་འདྲ་རེད་དོ། སྙོམས་ངོས་རེད་དོ། ངོས་སྙོམས་པོ་དོ་དེ། སྙོམས་ངོས། སྙོམས་ངོས་རེད་དོ། འཁྲིད་ཆས་འདི་ལ་གཟིགས་དང་། འདི་ཡི་མཐའ་སྒྱིར་དེ་གཟིགས་དང་། མཐའ་སྒྱིར་དེ་འབུར་ངོས་རེད་དོ་དེ། འདི་འབུར་ངོས་རེད་དོ། ཐིག་འདི་ག་རེ་ཆགས་ཀྱི་རེད། སྙོམས་ངོས་ཆགས་ཀྱི་རེད། ཐིག་འདི་སྙོམས་ངོས་ཆགས་ཀྱི་འདུག་ཨ། ངོས། ཐིག་འདི་སྙོམས་ངོས་ཆགས་ཀྱི་འདུག་ད་དེ་སྲིད་ད། ཀ་ཟླུམ་གྱི་གཟུགས་རེད་བ་འདི། ཀ་ཟླུམ་གཟུགས་ཀྱི། ད་འདི་ལ་གཟིགས་དང་། ངོས་འདི་འབུར་ངོས་རེད་ཤག་རེད་བ། སྟེང་དང་འོག་འདི་སྙོམས་ངོས་རེད་ཤག་འདི་ནང་བཞིན་དེ། སྐུད་པའི་བཟོ་ལྟ་གཟིགས་དང་། འབུར་ངོས་རེད་དོ་དེ། དེ་ཡང་གཟིགས་དེ་འབུར་ངོས། ཁ་དང་འོག་འདི་སྙོམས་ངོས། བྱེད་དུས་ཁྱེད་རང་གིས་དངོས་པོ་འདི་ག་ལ་བལྟས་ནས་སྙོམས་ངོས་དང་འབུར་ངོས་གང་ཡིན་པ་ངོས་བཟུང་བ་བྱེད་དགོས་རེད། ད་དེ་གཟིགས་དང་། པར་དང་པོ་དེ་ལ་ཡ་ཁྱེད་རང་ལ་ཞ་སྨྱུག་ཅིག་སྤྲད་འདུག་ཨ། ཞ་སྨྱུག་དེ་གི་དེ་མདའ་ཅིག་འཐེན་བཞག་སྙོམས་ངོས་ཀྱི་མདའ་དེ་ག་གི་རེད་དོ། ར། དེ་སྙོམས་ངོས་མདའ་ཅིག་འཐེན་ནས་སྙོམས་ངོས་ག་བ་འདུག་དེ་ནས་འབུར་ངོས་བྲིས་འདུག་ཨ། འབུར་ངོས་དེ་ག་བ་སླེབས་འདུག་ཞ་སྨྱུག་གཅིག་སྒང་ལ་སྙོམས་ངོས་དང་འབུར་ངོས་གཉིས་ཀ་འདུག་ཨ། ད་འདི་ནང་བཞིན་པར་གཉིས་པ་དེ་གཟིགས་དང་། དེབ་ཅིག་པར་འདུག་ཨ། དེབ་འདི་གི་སྙོམས་ངོས་འདི་ག་བར་འདུག་ཕ་གིར་མདའ་ཅིག་འཐེན་འདུག་སྒང་འདི་སྙོམས་ངོས་ཆགས་ཀྱི་འདུག་ཨ། ད་འདི་གི་སྙོམས་ངོས་འདི་ག་བར་འདུག་འབུར་ངོས་འདི་ག་བར་འདུག་གཟིགས་དང་། མདའ་འཐེན་ས་དེ་ལ་གཟིགས་དང་། དེ་ནས་སའི་གོ་ལ་གི་པར་དེ་ལ་གཟིགས་དང་། སའི་གོ་ལའི་གི་རང་བཞིན་འདི་ཟླུམ་གཟུགས་རེད་བ། ཁྱེད་རང་གི་རྩེད་མོ་རྩེ་ཡ་གི་སྤོ་ལོ་ཡོད་བ། སྤོ་ལོ་དང་གཅིག་པ་རེད་བ། བྱས་ཙང་སྤོ་ལོ་ནང་བཞིན་སའི་གོ་ལའི་གི་ངོས་ཆ་ཚང་ལོ་འབུར་ངོས་རེད། ད་འདི་འོག་གི་ཡིག་ཕྲེང་དེ་ང་ཚོ་མཉམ་དུ་ཀློག་གི་ཡིན་ད། གཤམ་གསལ་འཛིན་ཆས་ཁག་ལས་སྙོམས་ངོས་དང་འབུར་ངོས་སོ་སོར་ངོས་བཟུང་། ད་འཛིན་ཆས་འཛིན་གྲྭའི་ནང་ལ་ཡ་འཛིན་གྲྭ་ཅ་ལག་མང་པོ་ཡོད་རེད་བ། དེའི་ནང་ནས་ཁྱེད་རང་གི་འབུར་ངོས་གང་རེད་དོ། སྙོམས་ངོས་གང་རེད་དོ་སོ་སོའི་ངོས་ནས་ངོས་བཟུང་བ་བྱེད་ད། དེ་ལ་ཡ་ནག་པང་སྤྲད་ཤག་ཨ་ནི་གང་རེད་དོ། གད་སྙིགས་བླུགས་སའི་སྣོད་འདུག་ཨ་ནི་སྒོ་འདུག་ད་དེ་མ་ཡིན་པའི་ཅ་ལག་མང་པོ་ཞིག་འདུག་བ། འདི་གའི་ཆ་ཚང་ལོ་སྙོམས་ངོས་འབུར་ངོས་ངོས་བཟུང་གནང་དང་། ད་དུང་དེ་ཙམ་མ་ཡིན་པའི་ཁྱེད་རང་འཛིན་གྲྭའི་ནང་ལ་ཡ་དངོས་པོ་དཔེ་མང་པོ་ཡོད་རེད། འདི་གའི་ཆ་ཚང་ལོ་ཁྱེད་རང་གི་གཡས་གཡོན་ལ་གཟིགས་ནས་སྙོམས་ངོས་རེད་དོ་འབུར་ངོས་རེད་དོ་དེ་གའི་སོ་སོའི་ངོས་ནས་ངོས་འཛིན་ཡག་པོ་ཐུབ་པ་གནང་ཨ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བདུན་ཚེག་གཉིས་མཐའ་དང་ཟུར་ཚེག་བྲིས་འདུག་ཨ། ད་འདིའི་དོན་དག་ག་རེ་ཡིན་མིན་དེ་མཉམ་དུ་ལྟ་གི་ཡིན་ད། ཁྲིད་ཆས་འདི་སྒང་གཟིགས་དང་། ངས་དབྱིབས་འདྲ་མིན་བཞི་བཟོས་ཡོད། གཟིགས་ཨ། དབྱིབས་དང་པོ་དེ་ག་འདྲ་རེད་དོ། འདི་རིང་ཚད། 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 འདི་རིང་ཚད་ཚང་མ་གཅིག་པ་འདུག་ཨ། དེ་གཟིགས་ཨ། འདི་དབྱིབས་འདི་ལ་ཡ། མཐའ་ག་ཚོད་དོ། ཟུར་ཚེག་ག་ཚོད་ལྟ་གི་ཡིན་ད། མཐའ་ལྟ་བའི་སྐབས་ལ་དེ་གཟིགས་ཨ། མཐའ་གཅིག་དེ་འདུག་ཨ། མཐའ་གཉིས། མཐའ་གསུམ། མཐའ་བཞི། མཐའ་བཞི་བྱུང་སོང་ཨ། ད་ཟུར་ཚེག་དེ་ག་རེ་བྱེད་ཀྱི་རེད། མཐའ་འདི་དང་མཐའ་གཉིས་དེ་མཐུད་མཚམས་ཤིག་སླེབས་འདུག་ཨ། དེ་ཟུར་ཚེག་ཆགས་ཀྱི་རེད་བ། མཐའ་འདི་དང་མཐའ་གཉིས་མཐུད་པའི་མཐུད་མཚམས་དེ་ཟུར་ཚེག་མཐའ་འདི་དང་མཐའ་འདི་གཉིས་མཐུད་མཚམས་དེ་ཟུར་ཚེག་བྱས་ཙང་ཟུར་ཚེག་ག་ཚོད་འདུག་ཟུར་ཚེག་གཅིག་ཟུར་ཚེག་གཉིས། ཟུར་ཚེག་གསུམ། ཟུར་ཚེག་བཞི། གྲུ་བཞི་ཁ་གང་འདི་ལ་ཡ་ཟུར་ཚེག་བཞི་བྱུང་སོང་། མཐའ་ག་ཚོད་བྱུང་སོང་། མཐའ་གཅིག་མཐའ་གཉིས། མཐའ་གསུམ། མཐའ་བཞི་བྱུང་སོང་། ད་ནི་དབྱིབས་གཞན་པ་དེ་གཟིགས་ཨ། མཐའ་གཅིག་དེ་བྱས། མཐའ་གཉིས་པ་དེ་བྱས། མཐའ་གསུམ་པ་དེ་བྱས། མཐའ་བཞི་པ། དབྱིབས་འདི་ལ་ཡ་མཐའ་ག་ཚོད་འདུག་མཐའ་བཞི་འདུག་ཨ། ཟུར་ཚེག་ཟུར་ཚེག་འདི་ལ་ཡ། མཐའ་འདི་དང་། མཐའ་གཉིས་མཐུད་པའི་མཐུད་མཚམས་ཅིག་འདུག་འདི་ང་ཚོ་ཟུར་ཚེག་ཆགས་འདུག་ཨ། མཐའ་འདི་གཉིས་མཐུད་པའི་མཐུད་མཚམས་འདི་ཆགས་འདུག་ཨ། མཐའ་འདི་དང་འདི་མཐུད་པའི་མཐུད་མཚམས་འདི་བྱས། མཐའ་འདི་དང་འདི་མཐུད་པའི་མཐུད་མཚམས་དེ་འདུག་ཨ། བྱས་ཙང་། ཟུར་ཚེག་ག་ཚོད་བྱུང་སོང་། ཟུར་ཚེག་གཅིག་ཟུར་ཚེག་གཉིས། ཟུར་ཚེག་གསུམ། ཟུར་ཚེག་བཞི། གྲུ་ནར་འདི་ལ་ཡ་ཟུར་ཚེག་བཞི་འདུག་ཨ། མཐའ་ག་ཚོད་བྱུང་སོང་། མཐའ་ཡང་བཞི། གཅིག་གཉིས། གསུམ། བཞི་བྱུང་སོང་། ད་དེ་གཟིགས་དང་། འདི་དབྱིབས་འདི་ཟུར་གསུམ་མ་དབྱིབས་ཡིན་པ། དབྱིབས་འདི་ལ་ཡང་མཐའ་ག་ཚོད་འདུག་མཐའ་གཅིག་མཐའ་གཉིས། མཐའ་གསུམ། ད་དེ་ནས་ཟུར་ཚེག་ལྟ་གི་ཡིན་ད། མཐའ་འདི་དང་མཐའ་འདི་མཐུད་པའི་མཐུད་མཚམས་དེ་འདུག་ཨ། ཟུར་གཅིག་དེ་འདུག་མཐའ་འདི་དང་འདི་མཐུད་པའི་མཐུད་མཚམས་དེ་འདུག་འདི་དང་འདི་མཐུད་པའི་མཐུད་མཚམས་དེ་འདུག་བྱས་ཙང་ཟུར་ཚེག་གཅིག་ཟུར་ཚེག་གཉིས། ཟུར་ཚེག་གསུམ། ཟུར་གསུམ་མ་དེ་ལ་ཡ་ཟུར་ཚེག་གསུམ་འདུག་མཐའ་ཡང་གསུམ་འདུག་དབྱིབས་འདི་ལ་གཟིགས་དང་། དབྱིབས་འདི་ལ་ཡ་མཐའ་མང་པོ་འདུག་ཨ། མཐའ་ལྟ་གི་ཡིན་ད། ག་འདྲས་ག་ཚོད་འདུག་མཐའ་གཅིག་བྱས། མཐའ་གཉིས། མཐའ་གསུམ། མཐའ་བཞི། མཐའ་ལྔ། མཐའ་དྲུག། མཐའ་བདུན། མཐའ་བརྒྱད་བྱུང་སོང་། གོ་ནས་གྲངས་ཀ་ཞིག་རྒྱག་གི་ཡིན་ད། མཐའ་གཅིག། མཐའ་གཉིས། མཐའ་གསུམ། མཐའ་བཞི། མཐའ་ལྔ། མཐའ་དྲུག། མཐའ་བདུན། མཐའ་བརྒྱད། ད་ཟུར་ཚེག་ག་ཚོད་འདུག་ཟུར་ཚེག་དེ་མཐའ་གཉིས་མཐུད་པའི་ཚེག་དེ་ལ་སླེབས་འདུག་ཨ། འདི་དང་འདི་མཐུད་པ་ཡིན་ན་དེ་མཐུད་འདུག་ཨ། ཟུར་ཚེག་གཅིག། ཟུར་ཚེག་གཉིས། ཟུར་ཚེག་གསུམ། ཟུར་ཚེག་བཞི། ཟུར་ཚེག་ལྔ། ཟུར་ཚེག་དྲུག། ཟུར་ཚེག་བདུན། ཟུར་ཚེག་བརྒྱད། དབྱིབས་འདི་ལ་ཆ་བཞག་ན་ཟུར་ཚེག་བརྒྱད་སླེབས་སོང་། མཐའ་ཡང་བརྒྱད་སླེབས་སོང་ཨ། མཐའ་དང་ཟུར་ཚེག་གཉིས་ངོས་བཟུང་སྟངས་མཁྱེན་སོང་ཨ། ད་དཔེ་གཞན་པ་ཅིག་གཟིགས་ཨ། མཐའ་གཅིག། མཐའ་གཉིས། མཐའ་གསུམ། མཐའ་བཞི། ད་ཟུར་ཚེག་ཡིན་ད། མཐའ་གཉིས་མཐུད་པའི་མཐུད་མཚམས་དེ་ཟུར་ཚེག་གཅིག། ཟུར་ཚེག་གཉིས། ཟུར་ཚེག་གསུམ། ཟུར་ཚེག་བཞི། བརྗོད་གཞི་ཁ་སྒང་དེ་ལ་ཡ་མཐའ་བཞི་དང་ཟུར་ཚེག་བཞི་བྱུང་སོང་ཨ། ད་གལ་སྲིད་ང་ལ་ཡ་དབྱིབས་འདི་ཡོད་པ་ཡིན་ན། འདི་མཐའ་ག་ཚོད་འདུག་ད། མཐའ་གཅིག། མཐའ་གཉིས། མཐའ་གསུམ། ཟུར་ཚེག་གཅིག། ཟུར་ཚེག་གཉིས། ཟུར་ཚེག་གསུམ། དབྱིབས་འདི་ལ་ཆ་བཞག་ན། མཐའ་ག་ཚོད་འདུག་མཐའ་གཅིག། མཐའ་གཉིས། མཐའ་གསུམ། མཐའ་བཞི། མཐའ་ལྔ། མཐའ་དྲུག། མཐའ་དྲུག་བྱུང་སོང་ཨ། ཟུར་ཚེག་ག་ཚོད་འདུག་ཟུར་ཚེག་གཅིག་བྱས། འདི་གཉིས་མཐའ་འདི་གཉིས་མཐུད་པའི་མཐུད་མཚམས་འདི་དེ་གཅིག་འདུག་གཅིག། གཉིས། གསུམ། བཞི། ལྔ། དྲུག། ཟུར་ཚེག་དྲུག། མཐའ་དྲུག་བྱུང་སོང་ཨ། ད་དེ་སྲིད་ད། འདི་ཤོག་བུ་འདི་དབྱིབས་ག་རེ་འདུག་གྲུ་ནག་དབྱིབས་རེད་འདུག་ཨ། བྱས་ཙང་མཐའ་ག་ཚོད་ལྟ་གི་ཡིན་ད། མཐའ་གཅིག། མཐའ་གཉིས། མཐའ་གསུམ། མཐའ་བཞི་བྱུང་སོང་ཨ། ད་ཟུར་ཚེག་གྲངས་རྒྱག་ཨ། ཟུར་ཚེག་གཅིག། ཟུར་ཚེག་གཉིས། ཟུར་ཚེག་གསུམ། ཟུར་ཚེག་བཞི། བྱས་ཙང་གྲུ་ནག་ལ་ཟུར་ཚེག་བཞི་འདུག་མཐའ་བཞི་འདུག་བྱས་ཙང་ཟུར་ཚེག་དང་མཐའ་གཉིས་གྲངས་རྒྱག་སྟངས་འདུག་སེ་རེད། བྱས་ཙང་གྲུ་བཞི་ཁ་སྒང་འདི་ལ་ཡ། མཐའ་བཞི། ཟུར་བཞི་འདུག་ཨ། ཨ་ནི་ཟུར་གསུམ་མ་འདི་ལ་ཡ། མཐའ་གསུམ། ཟུར་གསུམ་ཆགས་སོང་ཨ། དབྱིབས་འདི་ལ་ཡ་ཆ་བཞག་ན། མཐའ་དྲུག། ཟུར་དྲུག། ཟུར་ཚེག་དྲུག་ཆགས་སོང་ཨ། གྲུ་ནག་འདི་ལ་ཡ་ཆ་བཞག་ན། ཨ་ནི་མཐའ་བཞི། ཟུར་བཞི་ཆགས་སོང་ཨ། ད་ཤོག་ངོས་དེ་ལ་གཟིགས་ཨ། 7.2་མཐའ་དང་ཟུར་ཚེག་གི། དེ་ལ་དཔེ་མཚོན་ཁ་ཤས་ཤིག་བཏོན་འདུག་ཨ། ང་ཚོ་ཀློག་ཡིན་ད། གཤམ་གསལ་དཔེ་རིས་ལ་ལྟོས་དང་བྲིས་འདུག་ཨ། སྒང་དེ་ལ་ཡ་གྲུ་ནག་གི་དཔེ་ཅིག་འདུག་ཟུར་ཚེག་བཏོན་ཤག་མཐའ་བཏོན་ཤག་ཡག་པོ་ཅིག་གཟིགས་ཨ། དེ་ངོས་བཟུང་བ་བྱེད་དགོས་རེད། དེ་ནས་འོག་དེ་ཟུར་གསུམ་མ་ཅིག་པར་ཅིག་སྤྲད་ཤག་ཟུར་གསུམ་མ་གི་མཐའ་དེ་གང་དང་གང་རེད་དོ། དེ་ནང་བཞིན་ཟུར་ཚེག་གང་རེད་དོ། དེ་སྟོན་ཤག་ཁྱེད་རང་གིས་ཡག་པོ་ཅིག་ངོས་འཛིན་ཐུབ་པ་གནང་དགོས་རེད་ད། ད་ཁྱེད་རང་ལ་ཡ་བྱེད་སྒོ་ཞིག་གནང་ཤག་གཤམ་གྱི་འཛིན་ཆས་ཁག་གི་མཐའ་དང་ཟུར་ཚེག་ངོས་འཛིན་གྱིས་བྲིས་འདུག་ད་ང་ཚོ་འཛིན་གྲྭའི་ནང་དང་འཛིན་གྲྭའི་ཕྱི་ལ་ཡ་དངོས་པོ་འདྲ་མི་འདྲ་མང་པོ་ཡོད་རེད། འདི་གས་ཀྱི་ཁྱེད་རང་གིས་མཐའ་དང་ཟུར་ཚེག་དེ་ངོས་འཛིན་ཐུབ་པ་གནང་དང་། ད་ལྟ་དེ་ལ་ཡ་ཅོག་ཙེ་གནང་ཤག་དེབ་འདུག་ཨ་ནི་ག་རེ་འདུག་ནག་པང་འདུག་འགྱིག་སུབ་དང་མང་པོ་ཞིག་འདུག་དེ་གས་ཚང་མ་ལོག་གི་མཐའ་དང་ཟུར་ཚེག་དེ་གས་ཡིན་གཅིག་མིན་གཅིག་ངོས་འཛིན་ཐུབ་པ་བྱེད་ཨ། གཤམ་གྱི་སྦྱོང་ཚན་དེ་གས་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། 7.3་ཚེག་དང་ཐིག་དུམ་སློབ་ཚན་དེ་ལའང་དོ་སྣང་ཅིག་བྱེད་ཀྱི་ཡིན་ད། གཟིགས་ཨ། ད་ང་ཚོས་ཚེག་དང་ཐིག་དུམ་དོ་སྣང་བྱེད་ཀྱི་ཡིན་པ། བྱས་ཙང་དང་པོ་ཚེག་སྐད་ཆ་བཤད་ཀྱི་ཡིན་ད། ཚེག་ཟེར་དུས་ཁྱེད་རང་གིས་ཞ་སྨྱུག་གི་རྩེ་དེ་ལ་གཟིགས་དང་ལེ། ཞ་སྨྱུག་གི་རྩེ་དེ་རྣོ་པོ་ཞིག་འདུག་ཨ། ཞ་སྨྱུག་རྩེ་རྣོ་པོ་འདི་གིས་མི་ཁྱེད་རང་གི་ཤོག་གུ་སྒང་ལ་ཡ་འདུག་སེ་བཙུགས་དུས། མ་གི་ལ་ཡ་ཚེག་ཆུང་ཆུང་ཞིག་མཐོང་གི་རེད། ད་ཚེག་ཟེར་དུས་སྒང་ནས་ཆེ་ཆུང་འདི་འདྲའི་འདྲ་བོ་ཞིག་དགོས་ཀྱི་རེད། ཞ་སྨྱུག་རྩེ་རྣོ་པོ་གཅིག་གིས་མ་གི་ཤོག་གུའི་སྒང་ལ་ཡ་བཙུགས་བྱས་ཚེག་ཆུང་ཆུང་ཞིག་མཐོང་གི་འདུག་ཨ། འདིས་ཚེག་མཚོན་གྱི་ཡོད། ཚེག་ལ་ཡ་ཚད་ཡོད་མ་རེད། ཚེག་ལ་ཡ་རིང་ཚད་ཞེང་ཚད་ཡོད་མ་རེད། ཚེག་ཟེར་དུས་སྒང་ཆུང་ཆུང་མཐོང་ཙམ་ཅིག་དགོས་ཀྱི་ཡོད་རེད། ད་འདི་རྗེས་ལ་ཡ་ཐིག་ཅིག་བྲིས་ཡིན་ད། དེ་སྲིད་དེ་ངས་ཐིག་ཅིག་བྲིས་སོང་ཨ། ཐིག་དེའི་རྩེ་གཉིས་ལ་ངས་མདའ་ཅིག་འཐེན་པ་ཡིན་ན། འདི་ག་རེ་སྟོན་གྱི་ཡོད་རེད། ངས་འདི་ནས་མར་ཐིག་འདི་ག་ཚོད་བྲིས་བྲིས་ཡིན། དེ་ལ་མཚམས་བཞག་པ་མ་གཏོགས་ག་ཚོད་བྲིས་བྲིས་ཡིན། རེད་བ། དེ་ནང་བཞིན་ཕྱོགས་གཞན་དེ་ནས་ག་ཚོད་བྲིས་བྲིས་ཡིན། ད་གཉིས་དེ་ཡག་པོ་དོ་སྣང་བྱེད་དང་། འདི་ལ་ཡ་ཐིག་ཟེར་རེད། ད་ཅི་ཚེག་སྟོན་སོང་ཨ། ད་དེ་ལ་ཡ་ཐིག་ཟེར་རེད། ད་ཐིག་འདི་ནས་ངས་ཆ་ཤས་ཤིག་ལེན་པ་ཡིན་ན། ཆ་ཤས་འདི་འདྲའི་ཅིག་ལེན་པ་ཡིན་ན། ད་ཟེར་ཡ་ངས་ཆ་ཤས་འདི་འདྲའི་ཅིག་དེ་ལེན་ནས་བྲིས་ག་བྱེད་པ་ཡིན་ན། ཆ་ཤས་འདི་འདྲས་ཅིག་དེ་ལེན་ནས་བྲིས་པའི་སྐད་ཆ་རེད་འདི། ད་འདི་ལ་ག་རེ་ཟེར་གི་རེད། ཐིག་དུམ་ཟེར་གི་རེད། ཐིག་དུམ་འདི་འགོ་བཙུགས་ས་འདུག་ཨ། ཨ་ནི་རྫོགས་ས་འདུག་ཨ། འགོ་བཙུགས་ས་དང་རྫོགས་ས་སྣེ་གཉིས་ལ་ཡ་ཚེག་ཡོད་པའི་གི་རྣམ་པ་སྟོན་གྱི་ཡོད་རེད། བྱས་ཙང་འདི་ལ་ཡ་ཐིག་དུམ་ཟེར། འདི་ག་རེ་ཟེར་བ་རེད། རྫོགས་མཐའ་མེད་པར་འགྲོ་ས་ཡོད་ཙང་འདི་ལ་ཡ་ཐིག་ཟེར། ད་ཅི་སྔོན་ལ་ངས་ཆུང་ཆུང་ཞིག་སྟོན་སོང་། ཞ་སྨྱུག་འདི་གི་རྩེ་འདི་གི་འདུག་སེ་བཙུགས་བཞག་པ་འདི་ཚེག་བྱས་ཙང་ཚེག་ཐིག་ཐིག་དུམ་འདི་གས་ང་ཚོས་ཧ་གོ་བ་བྱེད་དགོས་ད། དེའི་ཤོག་ངོས་དེ་ལ་གཟིགས་དང་། མ་གིའི་ཞ་སྨྱུག་རྩེ་དེ་བཙུགས་འདུག་ཨ། དེ་ནས་དེ་མདའ་ཅིག་འཐེན་ཤག་འདི་ལ་ཡ་ག་རེ་བྲིས་འདུག་ཚ་འགྲེང་བུ་ཚེག་ག་ཚེག་ཚེག་བྲིས་འདུག་ཨ། ད་མདུན་ཤོག་ངོས་དེ་གཟིགས་དང་། ཐིག་བྲིས་འདུག་དེ་ལ་ཡ་ཐིག་དུམ་བྲིས་ཤག་ད་ཐིག་དུམ་དེ་ལ་ག་རེ་འདུག་འགོ་བཙུགས་ས་འདུག་ཨ། ཡང་རྫོགས་ས་ཞིག་འདུག་ཨ། བྱས་ཙང་འདི་ཐིག་དུམ་རེད། དེ་འོག་གི་རི་མོ་གསུམ་པ་དེར་གཟིགས་དང་། རི་མོ་གསུམ་པ་དེ་ཡི་ཐིག་དེ་གི་ཕྱོགས་གཞན་དེ་ནས་མདའ་བྲིས་འདུག་ཨ། ད་དེ་ག་རེ་སྟོན་གྱི་ཡོད་རེད། རྫོགས་མཐའ་མེད་པར་འགྲོ་ཡ་ཡོད། བྲིས་ཡ་ཡོད། བྱས་ཙང་འདི་ལ་ཡ་ག་རེ་ཟེར་བ་རེད། ཐིག་ཟེར་བ་རེད། འདི་འོག་གི་ཚིག་ཕྲེང་འདི་ཀློག་གི་ཡིན་ད། དེའི་ཚིག་ཕྲེང་འདི་ག་རེ་བྲིས་འདུག་ཚེག་དང་ཐིག་དུམ་གྱིས་མ་གྲུབ་པའི་དབྱིབས་གཅིག་ཀྱང་མེད། བྱས་ཙང་ཁྱེད་རང་བསམ་བློ་བཏང་དང་། ཚེག་དང་ཐིག་དུམ་མེད་པའི་དབྱིབས་ཅིག་བསམ་བློ་བཏང་དང་། བསམ་བློ་འཁོར་གྱི་འདུག་མི་འདུག་བྱས་ཙང་ང་ཚོའི་འཛམ་བུ་གླིང་ནང་ལ་ཡ་དབྱིབས་འདྲ་མིན་སྣ་ཚོགས་ཡོད་རེད། ཚང་མ་ལོ་ལ་ཡ་ཚེག་དང་ཐིག་དུམ་གྱིས་གྲུབ་པ་རྐྱང་རྐྱང་རེད། བྱས་ཙང་ཚེག་དང་ཐིག་དུམ་གྱིས་མ་གྲུབ་པའི་དབྱིབས་གཅིག་ཀྱང་མེད་གསུང་ཡ་དེ་འདི་རེད། གཤམ་གྱི་རི་མོ་ཁག་ཐིག་དུམ་ག་ཚོད་འཕྲད་པ་ལས་གྲུབ་བམ། དེ་དྲི་བ་ཞིག་སྤྲད་འདུག་ཨ། ད་དྲི་བ་འདིའི་འོག་ལ་ཡ་རི་མོ་ཁག་དྲུག་ཞིག་སྤྲད་ཤག་ང་ཚོས་རི་མོ་ཁག་རེ་རེ་བཞིན་ནས་ཐིག་དུམ་གྲངས་ཀ་རྒྱག་གི་ཡིན་ད། རི་མོ་དང་པོ་དེ་གཟིགས་དང་། ཐིག་དུམ་གཉིས་འདུག་ཨ། རི་མོ་གཉིས་པ་དེ་ཐིག་དུམ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་རི་མོ་གསུམ་པ་དེ་ཐིག་དུམ་གཅིག་གཉིས་གསུམ་འདུག་ཨ། ད་རི་མོ་བཞི་པ་དེ་ལ་གཟིགས་དང་། རི་མོ་བཞི་པ་དེ་ལ་ཡ་དོ་སྣང་ཡག་པོ་ཞིག་གནང་ཨ། དམིགས་བསལ་གྱི། དེ་ག་འདྲ་བརྩི་བ་འདུག་དམ་དུ་དེ་ཐིག་དུམ་རིང་པོ་གཉིས་མཐུད་འདུག་ཨ། དཀྱིལ་དེ་ལ་མཐུད་མཚམས་ཤིག་སླེབས་ཀྱི་འདུག་ཨ། དེ་ཐིག་དུམ་རིང་པོ་གཉིས་མཐུད་པའི་མཐུད་མཚམས་སླེབས་ཤག་ད་གལ་ཏེ། མཐུད་མཚམས་འདི་ནས་ཁྱེད་རང་གྲངས་ཀ་བརྒྱབ་པ་ཡིན་ན། ཐིག་དུམ་ག་ཚོད་ཆགས་ཀྱི་འདུག་ཐིག་དུམ་བཞི་ཆགས་ཀྱི་འདུག་ཨ། གཅིག་གཉིས་གསུམ་བཞི། བྱེད་དུས་འདི་ཚིག་ཐང་ཁག་གཉིས་འདུག་ཨ། འདི་ནང་བཞིན་དེ་ལྔ་པ་དེ་གཟིགས་དང་། ལྔ་པ་དེ་ལས་འདི་ནང་བཞིན་ཁྱེད་རང་གིས་ཐིག་དུམ་ག་འདྲ་བརྩི་གི་ཡིན་པས། རིང་པོ་བརྩི་གི་ཡིན་པས། ཡང་འདི་དཀྱིལ་གྱི་མཐུད་མཚམས་འདི་ནས་བརྩི་གི་ཡིན་པས། གལ་སྲིད་མཐུད་མཚམས་འདི་ནས་བརྩིས་པ་ཡིན་ན་གྲངས་ཀ་མ་འདྲ་ཆགས་ཀྱི་འདུག་ཨ། རིང་པོ་བརྩིས་པ་ཡིན་ན་ཡང་གྲངས་ཀ་མ་འདྲ་འདུག་ཨ། བྱས་ཙང་ཁྱེད་རང་གིས་རྩི་སྟངས་མ་འདྲ་གཉིས་ཐོག་ནས་ཨ་ནི་ཁྱེད་རང་གིས་ཐིག་དུམ་འདི་གྲངས་ཀ་བརྒྱབ་ནས་བྲིས་ཨ། ད་དེ་མཐའ་མ་དེ་རི་མོ་མཐའ་མ་དེ་ལ་ཡ་སྒམ་གཟུགས་ཤིག་སྤྲད་འདུག་ཨ། སྒམ་གཟུགས་དེ་དེ་ལ་ཡ་ཐིག་དུམ་ག་ཚོད་ཡོད་མེད་གྲངས་ཀ་བརྒྱབ་པ་ལ་ཡ་ཁྱེད་རང་གིས་སྒམ་གཟུགས་གཅིག་ལག་པ་ཉར་ནས་ཨ་ནི་བརྩིས་པ་ཡིན་ན་དེ་ཡག་ས་རེད། བྱས་ཙང་སྒམ་གཟུགས་གཅིག་འཁྱེར་ནས་ཨ་ནི་མཐའ་ཚང་མ་ལ་ཡ་གྲངས་ཀ་བརྒྱབ་ནས་ཨ་ནི་ཐིག་དུམ་གྲངས་ཀ་བརྒྱབ་ནས་ཨ་ནི་ཁྱེད་རང་ཐིག་དུམ་གྱི་གྲངས་ཀ་ཏག་ཏག་རག་གི་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། དེ་གཟིགས་དང་། ཕྱོགས་གསུམ་ལྡན་གྱི་གཟུགས་ཀྱི་དཔེ་མང་པོ་ཞིག་སྤྲད་འདུག་ཨ། དཔེར་ན་འདི་ཆ་བཞག་ན་འདི་ང་ཚོའི་ཤོ་གཟུགས་ཡིན་པ། བཟོ་ལྟ་འདི་ལ་ང་ཚོ་ཤོ་གཟུགས་ཟེར་གྱི་ཡོད་པ། ནི་ཤོ་གཟུགས་ཀྱི་དཔེ་མཚོན་གཟིགས་དང་ང་ཚོ་ཁོར་ཡུག་ནང་ལ་འདི་གས་ཡོད་དེ། འདི་གས་ཚང་མ་ཤོ་གཟུགས་རེད་དོ། ངོས་ཚང་མ་ལོ་གྲུ་བཞི་གྲུ་རྐྱང་རེད་དོ། གྲུ་བཞི་ཁ་གང་། ངོས་ཆ་ཚང་ལོ་གྲུ་བཞི་ཁ་གང་ཡིན་ན་འདི་ལ་ཡ་ཤོ་གཟུགས་ཟེར་རོ། ཤོ་གཟུགས་ངོས་ཆ་ཚང་ལོ་གྲུ་བཞི་ཁ་གང་རེད། དེ་གཟིགས་དང་། ངོས་ཆ་ཚང་ལོ་གྲུ་བཞི་ཁ་གང་རེད། དེ་ལ་ཤོ་གཟུགས་ཟེར་གྱི་ཡོད་པ། ད་དེ་གཟིགས་དང་། དེ་ལ་ཡང་ངོས་དེ་གྲུ་ནག་རེད་འདུག་ཨ། གྲུ་བཞི་ནག་མོ་རེད་ཤག་ད་འདི་ཡི་ཕྱོགས་གསུམ་ལྡན་འདི་ལ་ཡ་ག་རེ་ཟེར་གྱི་རེད། སྒམ་གཟུགས་ཟེར་གྱི་ཡོད་པ། སྒམ་གཟུགས། ད་སྒམ་གཟུགས་ཀྱི་དཔེ་ཁ་ཤས་ཤིག་སྤྲད་འདུག་ཨ། འདི་སྒམ་གཟུགས་རེད་འདུག་འདི་སྒམ་གཟུགས་རེད་ཤག་འདི་འགྱིག་སུབ་འདི་ཡང་སྒམ་གཟུགས་ཀྱི་གཟུགས་ནང་འདུག་ཨ། དེ་ནང་བཞིན་དེ་གཟིགས་དང་། འདི་ཤིང་ཏོག་འདི་གའི་ཟླུམ་གཟུགས་ནང་འདུག་ཨ། འདི་ནང་བཞིན་སའི་གོ་ལ་འདི་ཡང་ཟླུམ་གཟུགས་ནང་ཡོད་ཨ། ཟླུམ་གཟུགས་བྱས། འདི་ཀ་ཟླུམ་གཟུགས་ཟེར་གྱི་ཡོད་ཨ། འདི་ལ། ཀ་ཟླུམ་གཟུགས། ད་ཀ་ཟླུམ་གཟུགས་འདི་ང་ཚོ་ཁོར་ཡུག་ནང་ལ་ཀ་ཟླུམ་གཟུགས་ཅ་ལག་དཔེ་མང་པོ་ཡོད་ཨ། འདི་གའི་ཚང་མ་ཀ་ཟླུམ་གཟུགས་རེད། འདི་བྱས། འདི་སྙུང་གཟུགས་ཡིན་པ། འདི་ལ་ཡ་སྙུང་གཟུགས་ཟེར། དབྱིབས་འདི་ལ་གཟིགས་དང་། འདི་ལ་ཡ་གྲུ་སྙུང་གཟུགས་ཟེར། བྱས་ཙང་འདི་འདྲས་འདི་འདྲ་བའི་གི་དཔེ་ང་ཚོ་འཛམ་བུ་གླིང་ནང་ལ་མང་པོ་ཡོད་རེད། བདུན་ཚ་བཞི་ཕྱོགས་གསུམ་ལྡན་གྱི་གཟུགས་ཀྱི་ཤོག་ངོས་འདི་སྒང་ལ་ཡ། ཁྱེད་རང་ལ་ཡ། པར་མང་པོ་ཞིག་སྤྲད་བཞག་འདིའི་འོག་དེ། དབྱིབས་འདི་གའི་གི་མིང་ཁ་ཐུག་ཁ་ཐུག་ཁ་ཐུག་བྲིས་འདུག་ཨ། ད་དང་པོ་དེ་གཟིགས་དང་། དབྱིབས་དང་པོ་དེ་ལ་མིང་ག་རེ་བྲིས་འདུག་ཤོ་གཟུགས་བྲིས་འདུག་ཨ། དབྱིབས་གཉིས་པ་དེ་ལ་ཡ་སྒམ་གཟུགས་བྲིས་འདུག་ཨ། དབྱིབས་གསུམ་པ་དེ་ལ་ཡ་ག་རེ་བྲིས་འདུག་སྙུང་གཟུགས་བྲིས་འདུག་ཨ། དབྱིབས་བཞི་པ་དེ་ཀ་ཟླུམ་གཟུགས། དབྱིབས་ལྔ་པ་དེ་ཟླུམ་པོ། དབྱིབས་དྲུག་པ་དེ་གྲུ་སྙུང་། བྱས་ཙང་དབྱིབས་འདི་གས་སོ་སོ་སོའི་མིང་མ་ནོར་བ་ཅིག་སྦྱང་ཨ། ད་འདི་འོག་ཡིག་ཕྲེང་འདི་ཀློག་ཡིན་ད། གོང་གི་དཔེ་རིས་དེ་དག་དཔེར་བྱས་ཏེ་འཛིན་ཁང་ནང་དུ་ཡོད་པའི་ཅ་དངོས་རྣམས་ཀྱི་གཟུགས་ངོས་འཛིན་གྱིས་དང་། བྱས་ཙང་ཁྱེད་རང་ལ་ཡ་བྱེད་སྒོ་ཞིག་གནང་ཤག་འདི་ཡིན་གཅིག་མིན་གཅིག་གནང་ཨ། དཔེར་ན། དཔེ་དང་པོ་དེ་ལ་ག་རེ་སྤྲད་འདུག་ཞ་སྨྱུག་ཅིག་སྤྲད་བཞག་ཞ་སྨྱུག་དེ་ལ་ཡ་གཟིགས་དང་། ཞ་སྨྱུག་གི་ཁ་ནི་སྙུང་གཟུགས་ཡིན། ཞ་སྨྱུག་ཁ་དེ་སྙུང་གཟུགས་རེད་འདུག་ཨ། བྱས་ཙང་འདི་ནང་བཞིན་ཁྱེད་རང་གི་ཁོར་ཡུག་གི་སོ་སོའི་འཛིན་ཁང་འཛིན་གྲྭའི་ཕྱི་ལོགས་འདི་ག་ལ་ཡ་ཨ་ནི་ཕྱོགས་གསུམ་ལྡན་གྱི་གཟུགས་ག་བ་ག་བ་འདུག་གཟིགས། འདི་གའི་མིང་ཤེས་པ་བྱེད་ཨ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་སློབ་ཚན་འདིའི་རྗེས་ལ་ཡ་བྱེད་སྒོ་ཁག་གཉིས་ཤིག་སྤྲད་འདུག་ཨ། དེ་ང་ཚོ་དོ་སྣང་བྱེད་ཀྱི་ཡིན་ད། བྱེད་སྒོ་དང་པོ་དེ་མིང་ལ་ག་རེ་བྲིས་འདུག་དབྱིབས་གྲུབ་སྟངས་བྲིས་ཤག་དཀར་པོ་དེ་ཀློག་ཨ། དགོས་ཆས་ག་རེ་ག་རེ་རེད་དོ། ཤོག་བྱང་གིས་བཟོས་པའི་དབྱིབས་རིས་འགའ་ཞིག་བྱས། ཞ་སྨྱུག་ཐིག་ཤིང་། ཚོན་འདི་གས་དགོས་འདུག་ཨ། ཁ་པ་དེ་ག་རེ་འདུག་དགེ་རྒན་གྱིས་སློབ་ཕྲུག་རྣམས་སྡེ་ཚན་ལ་བགོས་ཏེ་དགོས་ཆས་རྣམས་འགྲེམས་དགོས་བྱས། ད་ག་པ་དེ་ཡིན་ད། སློབ་ཕྲུག་སྡེ་ཚན་སོ་སོས་ཐིག་ཤིང་བེད་སྤྱད་དེ་ཐིག་རྣམས་མཐུད་ནས་ཆ་ཚང་བའི་དཔེ་རིས་བཟོ་བ་དང་ཚོན་གཏོང་དགོས། ཁྱེད་རང་གིས་གཡས་ངོས་ཕྱོགས་དེ་གཟིགས་དང་། ད་ལྟ་འདི་ཀ་པ་ཁ་པ་ག་པ་ཀློག་ཚར་བའི་རྗེས་ལ་གཡོན་ངོས་ཕྱོགས་ལ་དཔེ་རིས་ཁ་ཤས་ཤིག་སྤྲད་འདུག་ཨ། ད་འདི་གའི་སྒང་ལ་ཡ་ཁྱེད་རང་གིས་ཐིག་འཐེན། ཨ་ནི་དཔེ་རིས་འདི་གའི་ཆ་ཚང་བ་བཟོ་དགོས་ཀྱི་རེད། ད་བྱེད་སྒོ་གཉིས་པ་དེ་གཟིགས་ཨ། བྱེད་སྒོ་གཉིས་པ་དེ་དབྱུག་པའི་རྩེད་མོ་རེད་ཤག་ད་ག་རེ་ག་རེ་དགོས་འདུག་ཀ་པ་དེ་ཀློག་གི་ཡིན་ད། དགོས་ཆས་ལ། ཙག་སྒྲའི་རྐང་ངམ། རྒྱུག་པ་ཕྲ་བོ་འགའ། ཁ་པ་དེ་ཀློག་གི་ཡིན་ད། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་ཁག་ལ་བགོས་ཏེ་དགོས་ཆས་རྣམས་འགྲེམས་དགོས་པ་དང་། དེའི་རྗེས་ནག་པང་སྟེང་དུ་དཔེ་རིས་ཁག་ཅིག་བཟོ་དགོས། ག་པ། སློབ་ཕྲུག་སྡེ་ཚན་སོ་སོས་དགེ་རྒན་གྱི་ལམ་སྟོན་ལྟར་དབྱུག་པ་བེད་སྤྱད་དེ་དབྱིབས་རིས་སྣ་ཚོགས་བཟོས་བྲིས་འདུག་ཨ། ནི་འདིའི་ངོས་ཕྱོགས་གཡས་ངོས་ཕྱོགས་དེ་གཟིགས་དང་། དབྱུག་པ་བེད་སྤྱོད་བྱས་ནས་དབྱིབས་རིས་སྣ་ཁ་གསུམ་བཟོས་ཤག་འདི་མ་ཡིན་པའི་ང་ཚོས་དབྱུག་པ་མ་རག་པ་ཡིན་ན་ད་ཅ་ལག་ཙག་སྒྲ་རྐང་བེད་སྤྱོད་བྱས་ཡོད་རེད། ག་ཡིན་ནའི་བེད་སྤྱོད་བྱས་ཡོད་རེད་བ། འདི་སྐད་ཅིག་དབྱིབས་རིས་བཟོ་ཡ་ཐབས་ཤེས་བྱེད་ཨ། ད་ལེ་དེ་ལ་དཔེ་ཅིག་སྟོན་གྱིས་གཟིགས་ཨ། དབྱུག་པ་བེད་སྤྱོད་བྱས་ནས་དབྱིབས་རིས་སྣ་ཁ་ཁ་ཤས་ཤིག་སྟོན་འདུག་ཨ། དེ་ནང་བཞིན་ཁྱེད་རང་ཡིན་ནའི་དབྱུག་པ་བེད་སྤྱོད་བྱས་ཨ་ནི་དབྱིབས་རིས་འདི་འདྲའི་འདྲ་མི་འདྲ་ག་ཚོད་བཟོ་ཐུབ་ཐུབ་བཟོ་རོགས་གནང་། ང་ཚོས་དབྱིབས་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོས་ག་རེ་ཤེས་པ་དགོས་ཀྱི་ཡོད་རེད། དང་པོ་དེ་གཟིགས་ཨ། ཁོར་ཡུག་ནང་ལ་ཡང་ཕྱོགས་གཉིས་ལྡན་གྱི་དབྱིབས་འདྲ་མི་འདྲ་ཡོད་རེད་བ། དེ་ནང་བཞིན་ཕྱོགས་གསུམ་ལྡན་གྱི་དབྱིབས་འདྲ་མི་འདྲ་ཡོད་རེད་བ། དེ་གས་གཟུགས་དེ་གས་ངོས་བཟུང་ཐུབ་པ་དགོས་ཀྱི་རེད། གཉིས་པ་དེ་གཟིགས་ཨ། གཟུགས་དེ་གས་ཀྱི་ནང་ནས་ཨ་ནི་སྙོམས་ངོས་རེད་དོ་འབུར་ངོས་རེད་དོ་དེ་དབྱེ་བ་འབྱེད་ཐུབ་པ་ཅིག་དགོས་ཀྱི་རེད། གསུམ་པ་དེ་ལ་ཡ། ཟུར་ཚེག་དང་མཐའ་སྟོན་ཐུབ་པ་དགོས་རེད། དབྱིབས་འདི་ཚོའི་སྒང་ལ་ཡ་ཨ་ནི་ཁྱེད་རང་གིས་འོ་ཟུར་ཚེག་འདི་ག་ཙམ་འདུག་མཐའ་འདི་ག་ཙམ་འདུག་ཟེར་ནས་གྲངས་ཀ་བརྒྱབ་ནས་སྟོན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་གཟིགས་ཨ། དེའི་རྗེས་ལ་ཁྱེད་ཚོ་ག་རེ་ཤེས་པ་དགོས་ཀྱི་ཡོད་རེད། ཚེག་བྱས། ཐིག་བྱས། ཐིག་དུམ་བཅས་བྲིས་ཐུབ་པ་དགོས་ཀྱི་ཡོད་རེད། དེ་ནང་བཞིན་དཔེ་རིས་གཅིག་སྒང་ལ་ཡ་ཚེག་ག་ཚོད་འདུག་ཐིག་དུམ་ག་ཚོད་འདུག་སྟོན་ཐུབ་པ་དགོས་ཀྱི་ཡོད་རེད།